Hello, བཀྲ་ཤིས་བདེ་ལེགས་to everyone. Welcome back. Learning བར་ཆད་ལམ་སེལ supplications to Guru Rinpoche. And today we are part 17. Okay, let's start. མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱིའི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛ་སིདྡྷི་པཱ་ལ་ཧཱུྃ་ཨཱཿ། མ་འོ་ཐ་ཞབས་ཀྱུ་ཐུ། ད་ང་དང་མཐུ་དང་། ར་ཛ་ཏ་རྫ་ཞབས་ཀྱུ་རྫུ། འའོ། ཕ་ར་ཏ་ཕྲ་ཞབས་ཀྱུ་ཕྲུ་ལ་འཕྲུལ། རྫུ་འཕྲུལ། ས་ཏ་བཏགས་སྟ་ན་རོ་སྟོ། བ་ས་སྟོབས། པ་ན་རོ་པོ། ཆ་འགྲེང་བུ་ཆེ། སྟོབས་པོ་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་ བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། གའོ་ས་ཞབས་ཀྱུ་སུ་ང་གསུང་། སྐུ་གསུང་། ཐ་ཞབས་ཀྱུ་ཐུ་ག་ས་ཐུགས། ལ་ད་བཏགས་ལྡ་ན་ལྡན། ཐུགས་ལྡན། འའོ་ག་ར་བཏགས་གྲ་ན་རོ་གྲོ་བ། གྲོ་བ། འའོ་ད་ར་བཏགས་དྲ་འགྲེང་བུ་དྲེ་ན་དྲན། པ་འ་གི་གུ་འི་པའི། དའོ་པ་ལ་དཔལ། དྲན་པའི་དཔལ། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། ས་ག་བཏགས་སྒ་ར་བཏགས་སྒྲ་གི་གུ་སྒྲི་པ་སྒྲིབ་པ་སྒྲིབ་པ། ཀ་ཞབས་ཀྱུ་ཀུ་ན་ཀུན། ས་པ་བཏགས་སྤ་ང་ས་སྤངས། ཀུན་སྤངས། ཁ་མ་ས་ཁམས། གའོ་ས་ཞབས་ཀྱུ་སུ་མ་གསུམ། ཁམས་གསུམ། ས་ལ་འགྲེང་བུ་ལེ་ར་ལེར། མའོ་ཁ་ཡ་བཏགས་ཁྱ་འགྲེང་བུ་ཁྱེ་ན་མཁྱེན། ས་ལེར་མཁྱེན། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དའོ་ང་ན་རོ་ངོ་ས་དངོས། ག་ར་བཏགས་གྲ་ཞབས་ཀྱུ་གྲུ་པ་གྲུབ། དངོས་གྲུབ། མའོ་ཆ་ན་རོ་ཆོ་ག་མཆོག། བའོ་ར་ཉ་བཏགས་རྙ་འགྲེང་བུ་རྙེ་ས་བརྙེས། མཆོག་བརྙེས། བའོ་ད་འགྲེང་བུ་བདེ། ཆ་འགྲེང་བུ་ཆེ་ན་ཆེན། བདེ་ཆེན། མའོ་ཆ་ན་རོ་ཆོ་ག་མཆོག། ག་གི་གུ་གི། ས་ཀ་བཏགས་སྐ་ཞབས་ཀྱུ་སྐུ། མཆོག་གི་སྐུ། དངོས་གྲུབ། མཆོག་བརྙེས། བདེ་ཆེན། མཆོག་གི་སྐུ། བ་ཡ་བཏགས་བྱ་ང་བྱང་། ཆ་ཞབས་ཀྱུ་ཆུ་བ་ཆུབ། བྱང་ཆུབ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། པ་འ་གི་གུ་འི་པའི། སྒྲུབ་པའི། བ་ར་བར། ཆ་ད་ཆད། བར་ཆད། ང་འགྲེང་བུ་ངེ་ས་ངེས། པ་ར་པར། ས་འགྲེང་བུ་སེ་ལ་སེལ། ངེས་པར་སེལ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི་དཔལ། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལེར་མཁྱེན། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི་སྐུ། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར་སེལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ། ཐ་ན་རོ་ཐོ་ད་ཐོད། ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ང་ཕྲེང་། ཐོད་ཕྲེང་། ཐོད་ཕྲེང་། ར་ཙ་བཏགས་རྩ་ལ་རྩལ། རྩལ། ཐོད་ཕྲེང་རྩལ། བཛྲ་ས་མ་ཡ་ཛ། སིདྡྷི་ཕ་ལ་ཧཱུྃ་ཨ། Okay, so we finished the supplication to Guru Rinpoche, so which is the clearing the path of obstacle. So it's Tibetan, it's བར་ཆད་ལམ་སེལ། So we finish this one. So next one we're going to learn བསམ་པ་ལྷུན་གྲུབ། Spontaneous fulfillment of wishes. Okay. See you in next video.